ཁྱེད་རང་ཚང་མ་ལོ་འཆམ་པོ་བྱས། མཐུན་པོ་བྱས་ཤེས་སོང་ཨ། གཅིག་གཅིག་ལ་རོགས་ཡག་པོ་བྱས། ལྷག་དོན་ཅིག་མི་གཅིག་མི་ཚང་ཉམས་སྐྱོ། ལྷག་དོན་ཅིག་ད་ཕྲུ་གུ་བུ་ཕྲུག་རུ་ལྟ་རྟོག་བྱེད་མཁན་མེད་པ་བྱས། ཕ་མ་རྒན་རྒོན་ལྷག་བསྡད་པའི་བཟོ་འདྲ། དེ་ཡང་ནད་གཅོང་ཡིན་པའི་བཟོ་འདྲ། དེ་ཚོའི་གྲས་དེ་ལ་ང་ཚོ་གཅིག་གཅིག་ལ་ལྟ་རྟོག་ཡག་པོ་བྱེད་དགོས་རེད། མ་གཞི་ད་དེ། དེ་ཡང་མི་གི་རྒན་གསོ་ཁང་ཅིག་བཙུགས་ན་ཟེར་མི་གི་ཀླད་ལ་ཡ་རེད་པ། དེ་འདྲ་ཅིག་བསམ་བློ་ཞིག་འདུག་བ། ཁ་སང་གི་བྱུང་སོང་བ། ད་ལྟ་དེར་དེ། ང་དེ་འདྲ་སླེབས་ཐོག་དེ་སྐྱབས་བཅོལ་དངུལ་ཁུངས་ནས་དངུལ་ཏོག་ཙམ་ད་ཐོན་ན་ཏོག་ཙམ་སྤྲད་ན་བསམ་དྲན་སོང་། བྱས། འབུམ་བཞི་ལྔ་ཅིག་ཐོན་ན་དེ་ད་ག་འབུམ་ལྔ་ཙམ་ཞིག་ཐོན་ན་ཨེ་ནས་ངས་རྒན་གསོ་ཞིག་རྒྱག་ཡག་འཆར་གཞི་ཡོད་འདུག་དེ་ཐོག་ལ་ཞིག་བཏང་བཞག་ན་འདུག་བྱས། ཨོ་དེ་དང་ཆབས་ཅིག་དེ་ཁྱེད་རང་ཚོ་ད་ཁ་སང་བཀའ་ཆོས་སྒང་དུ་འབུལ་བ་དེ་འབུམ་ག་ཚོད་ས། འབུམ་གསུམ་ཅིག་འདུག་ག་དེ་ང་ལེན་གི་མེད། དེ་ཁྱེད་རང་ཚོ་དེ་ཉར་ཏེ་དེ་ཅིག་དཔེ་མཛོད་འདི་རྒྱག་ཡག་བསམ་བློ་ཅིག་གཏོང་གི་འདུག་ག་ཁྱེད་རང་ཚོ་ད། རེད་བ། རྒྱལ་པོ་བྱས་ཁྱེད་རང་ཚོ་ཞིག་གཟིགས་རོགས། ཁ་སང་ས་དེའི་ཐོག་ཁྱེད་རང་ཚོ་ཕན་པ་བྱས་བཞག་ན། རེད་བ། ཡང་དེ་ཅིག་དེའི་ཁར་ཨེ་ནི་ཤིང་ནམ་དེ་ཏོག་བཙུགས་བྱས་ཡང་གཞུག་གུ་ཡོང་ཡག་གི་རྒྱལ་བ་རིན་པོ་ཆེ་དེ་གཞུག་གུ་ཡོང་དུས་ཙ་ནས་ཡང་དེ་ཕར་ཕེབས་རུ་འགྲོ་ཡག་ཅིག་དངུལ་དེ་གཏོང་བཞག་འགྲིག་གི་རེད་བ། ངས་མིན་ན་དངུལ་བཏང་མི་དགོས་བྱས། ཁྱེད་ང་འབུལ་བ་ཆུང་དུ་ཁྱེད་ཚོ་མ་རང་ཅག་ལོག་ཁྱེད་ཚོ་ལས་ཀ་དེ་དངུལ་དེ་ཁྱེད་ཚོ་ཉར། ལས་ཀ་དེ་ཁྱེད་ཚོ་བྱས་བཞག་ན་ཡག་ཤོས་རེད་བ། རེད་བ། ཡ་འདུག་སེ་ད་དེ་མར་ལོག་ཤོག་ཨ། འོ་དེ་མར་ལོག་ཤིག་བྱས། བྱས་ཙང་བ་ད་དེ་སྙིང་རྗེ། ད་རྒད་པོ་རྒད་མོ་ལྷག་བསྡད་མཁན་ཅིག་ནད་གཅོང་ཡིན་པ་དེ་ད་དམིགས་བསལ་བྱས་ནས་ང་ཚོ་ཅིག་མི་སྤྱི་པའི་སྒྲིག་འཛུགས་ཐོག་ནས་ཁོ་ལྟ་རྟོག་བྱེད་ཡག་གི་ལས་འགན་ཡོད་རེད། ང་ཚོ་སྤྱི་ཡོངས་ཀྱི་ད་བོད་པ་བཙན་བྱོལ་བ་ཡོངས་རྫོགས་ལ་ནང་ལོགས་ལ་ཅིག་དམིགས་བསལ་གྱི་ད་མཐའ་འཁྱོལ་གནས་སྟངས་ཡིན་པ་དེ་ལྟ་རྟོག་བྱེད་དགོས་ཀྱི་ཟེར་ནས་ད་ལོ་རྒྱུས་ཅིག་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད། ས་ཆ་ཁ་ཤས་ལ་ཆ་བཞག་ན་ནི་ང་ཚོ་བོད་པ་དེ་གཞིས་ཆགས་ཀྱི་ས་ཆ་ཁ་ཤས་ལ་ཆ་བཞག་ན་ཅིག་ངལ་སེལ་ཚོགས་པ་ཟེར་ཡག་ཅིག་བཙུགས་ནས་ཛ་དྲག་གི་ཅིག་ད་དེ་འདྲའི་ཚོགས་པ་རུ་འདྲ་གི་ལས་འགུལ་ཏོག་ཏོག་བྱས་ཡོད། ད་གཞུག་གུ་ཡང་གཞུག་གུ་འཁྱོལ་མ་འཁྱོལ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ད་ལོ་མང་པོ་ཅིག་གོང་ནས་ང་ཚོ་དེའི་རིགས་འབོད་སྐུལ་བྱས་དོ་སྣང་རུ་བྱས་ནས་ད་འདུག་བྱེད་ཀྱི་ཡོད་རེད་ས། ད་དེའི་ས་གནས་ལ་ཡིན་ནའི་ད་གང་ལྟར་སྤྱི་པའི་སྒྲིག་འཛུགས་ཐོག་ནས་ལྟ་གི་ཡོད་རེད་ལ། ཁྱེད་རང་ཚོ་ཁྱིམ་ཚང་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་སྐྱོ་ཚོ་ལ་ཡ་རོགས་ཡག་པོ་བྱས། ལྟ་རྟོག་ཡག་པོ་བྱས་དེ་གལ་ཆེན་པོ་རེད། ད་དངོས་གནས་དྲང་གནས་ང་ཚོ་ཆོས་བྱེད་པ་ཟེར་དེ་གཅིག་གཅིག་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཐུབ་ཟེར་ན་དེ་ཆོས་རེད་པ། ཨ་ནི་ཞིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་བྱེད་ཡག་ཅིག་གོ་སྐབས་ཡོད་པའི་ཁ་ཐུག་ལ་ཕན་ཐོགས་བྱེད་ཡག་ལ་དོ་སྣང་ཟེར་མ་བྱེད་པ་བྱས། ཨ་ནི་ཆོས་བྱེད་ཀྱི་ཡོད་ཟེར་མིག་མིག་ཟིང་ཟིང་བསྡད་པ་ཡིན་ནའི་ཤ་ཤ་ཧ་ལས་དང་ངོ་ཚ་སྐྱེ་ཡག་ཟེར་གྱི་ཡོད་མ་རེད། ད་མི་ཁ་ཤས་ཀྱིས་ཨ་ནི་ཆོས་ལ་ཡ་སྐུར་བ་བཏབ་ཡག་གི་ཉེན་ཁ་ཡོད། ད་མི་དེ་ཆོས་ནི་ཞེ་པོ་ཅིག་བྱེད་ཀྱི་མ་ནི་དྲང་དྲང་པ་རེད། བསམ་བློ་དེ་ནི་ནག་པོ་ཞེ་པོ་ཅིག་འདུག་ཟེར་ལབ་ན་ཨ་ནི་ཆོས་ཀྱི་ཞབས་འདྲེན་རེད་མ་གཏོགས་ཆོས་ལ་ཕན་གྱི་མི་འདུག་བ། རེད་བ། མི་ཚོས་དེ་དྲན་གྱི་རེད་བ། དཔེར་ན་ང་རང་ཚོ་དཔེར་ན་ཅིག་བོད་ལ་ཡ་སྤྱིར་བཏང་དཔེར་ན་དམར་པོའི་རྒྱལ་ཁབ་ཚོའི་ནང་ལོགས་ལ་ཡ་ཐོག་མར་གསར་བརྗེ་ལངས་པའི་ཁ་ཐུག་ལ་ཆོས་ལུགས་ནང་ཆོས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། དཔེར་ན་སོག་པོའི་ནང་ལ་ཡིན་ནའི་རེད། ཨུ་རུ་སུ་ནང་ལ་ཡིན་ནའི་རེད། རྒྱ་ནག་ནང་ལ་ཡིན་ནའི་རེད། བོད་ནང་ལ་ཡིན་ནའི་དེ་བྱུང་བ་རེད། ཁོ་ཚོ་ངོ་རྒོལ་བྱེད་ཡ་དེ་རྒྱུ་མཚན་རུ་གཙོ་བོ་གཅིག་དེ། ཆོས་པས་རང་ཆོས་ཀྱི་མིང་འཁྱེར་ནས་ད་ཆོས་པ་རང་ད་ཡིན་མིན་མི་ཤེས་ཏེ་གང་ལྟར་ཆོས་ཀྱི་མིང་འཁྱེར་ནས་སྤྱི་ཚོགས་ནང་ལོགས་ལ་བཤུ་གཞོག་གཏོང་ཡ་ད། གྲལ་རིམ་གྱི་ཅིག་ཐོབ་ཐང་གི་བཟོ་འདྲ་ཅིག་རྩོད། ཨ་ནི་མང་དེ་དེ་མང་ཅིག་ད་དབང་ཡོད་དང་མགོ་སྐོར་དང་ཐུབ་ཚོད་ཀྱི་བཟོ་འདྲ་དེ་འདྲས་བཤད་ཅིག་མགོ་སྐོར་བཟོ་འདྲ་བཏང་ནས་ཅིག་བྱེད་བསྡད་ཀྱི་དེ་འདྲས་ཀྱི་མཐོང་ཚུལ་ཡོང་བསྡད་ཀྱི་ཡོད་རེད་པ། སངས་རྒྱས་ཀྱི་ཆོས་ངོ་ཐོག་དེ་ཤེས་པ་ཡིན་ན། སྐྱོན་བརྗོད་བྱ་རྩ་བ་ཉིད་ནས་བསྡད་ཡོད་མ་རེད་དེ། ཡིན་ནའི་སངས་རྒྱས་ཀྱི་ཆོས་ཁོ་དངོས་གནས་རང་ཅིག་ཁ་ཡོད་ལག་ཡོད་སྒང་ལ་མ་ཕྱིན་པ་བྱས། ཁོ་ད་ག་ཞིག་འདྲ་ཆགས་ཆགས་རོ་ཅིག་ཕ་གིར་ཅིག་བསྟན་ཡག་རོ་འཆར་ཡག་བཟོ་འདྲ་ཅིག་སྒང་ལ་ཕྱིན། དོན་དམ་པའི་ལག་ལེན་གྱི་ཐོག་ལ་སོ་སོ་རང་གིས་གང་ལེན་བཟོ་འདྲ་བྱས་ཡོང་དུས་ཨེ་ནི་བཤུ་གཞོག་སྒང་ལ་ཕྱིན་པ་རེད་པ། ཟེར་དེ་འདྲ་ཡིན་པ་ཡིན་དུས་སྔར་ཡིན་ནའི་རྩ་བའི་སངས་རྒྱས་ཀྱི་ཆོས་ལ་ཡ་སྐྱོན་གདགས་སུ་མེད་པ་ཞིག་རེད་དེ། ཡིན་ནའི་ཆོས་དེ་མིང་འཁྱེར་ནས་ཅིག་དགོན་པ་གྲྭ་ཚང་ཡིན་ནའི་འདྲ་འདུག་བླ་བྲང་ཡིན་ནའི་འདྲ་འདུག་དེ་འདྲའི་གི་ཐོག་ནས་བཤུ་གཞོག་གཏོང་མཁན་བྱུང་ཡོད་རེད། རེད་པ། ཆོས་གཞིས་ཁག་དེའི་དེ་སྡུག་པོ་བཏང་མཁན་བྱུང་ཡོད་རེད། ཐུབ་ཚོད་བཤད་མཁན་བྱུང་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ན་དེ་འདྲའི་གི་ཐོག་ནས་ད་དེ་ནི་བཤུ་གཞོག་རང་ཆགས་པ་རེད་པ། མིང་ག་ག་ད་ང་རང་ཚོ་ངོས་ལེན་བྱས་ནས་མ་བྱས་ནས་བཤུ་གཞོག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོས་མི་སྒེར་པ་གཅིག་གི་ངོས་ནས་དངོས་གནས་རང་ཅིག་སྐྱོ་ལ་ཡ། དེ་ནི་སོ་སོ་རོགས་བྱེད་ཐུབ་ཡག་ཞིག་ཡོད་པ་ཡིན་ན་རོགས་བྱས་ན། ད་དེ་དངོས་གནས་ཁ་ནས་ང་ནང་པ་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་ཆོས་པ་ཡིན་ཟེར་གྱི་ཡོད་རེད། ཆོས་པ་ཡིན་ཟེར་ལབ་པ་དང་ཆབས་ཅིག་ཨེ་ནི་དངོས་གནས་ཅིག་ཉམ་ཐག་པ་ལ་ཡ་ཁ་ཞེ་གཉིས་མེད་ཀྱི་རོགས་བྱས་བྱུང་ན་ཨེ་ནི་ཆོས་པ་ཡིན་པས་ཁོ་དངོས་གནས་རང་ཁོ་ག་སོག་རེད། ཆོས་པ་མིང་དོན་མཚུངས་པ་ཅིག་བྱུང་བ་རེད། ཆོས་པའི་རྟགས་མཚན་རུ་ཁོ་བསྟན་པ་རེད། ཨེ་ནི་སྐྱོ་མཐོང་པའི་ཁ་ཐུག་ལ་ཡ་ཀ་ཀའི་དོ་སྣང་མེད་པ་བྱས། སོ་སོ་པའི་འབག་ཁུག་རྒྱག་མ་ས་བྱས་བསྡད་པ་ཡིན་ན་ད་དེའི་པའི་གོ་སྐབས་ཟིན་བྱས་རེད། ད་ཨེ་ནི་ཅིག་མི་གཅིག་གྲོངས་སོང་ན་དེའི་ཅ་ལག་ལ་པའི་ཧབ་ཐོབ་རྒྱག་སོར་ཁོ་མ་ཤི་བར་དུ་ཁོ་བདག་པོ་ཟེར་མཁན་མ་གྱུར་བཞག་སོར་དེ་བྱས་པ་ཡིན་ན་དཔེ་ཐབས་སྐྱོ་པོ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་དེ་ང་རང་ཚོ་གཅིག་གཅིག་ལ་ལྟ་རྟོག་བྱས་ཏེ་གལ་ཆེན་པོ་རེད་ཤག་ཨེ་ནི་མཐུན་པོ་བྱས།